ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་30་ཉིན་ཧེ་ཙི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་ཧེ་ཙི་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཧེ་ད་དེ་རིང་རང་ད་ཧེ་ད་སྤྱི་ཟླ་10་པའི་ཚེས་30་གི་ཉིན་ཚོ་ལ་ཧེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ལ་ད་ཅིག་ཧེ་ད་མ་ཐུག་གི་སྔོན་ལ་ཨ་ནི་ཨ་རི་དེ་ད་ཅིག་ཧེ་ད་བདེ་སྲུང་ལས་ཁུངས་ཨ་ནི་པེན་ཊ་གོན་ལ་ག་ལ་ད་ཅིག་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ལྟ་རང་ག་ལ་ད་ཅིག་ཨ་རི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ཨ་ནི་ག་ལ་ད་ཅིག་ཚོད་ལྟ་ཅིག་བྱེད་དགོས་པ། ཡང་མིན་ན་ཨ་ནི་ག་ལ་ད་ཅིག་ཚོད་ལྟ་བྱས་སོང་གང་ལ་ད་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་པ་དེ་རེད། གང་ལྟར་ཁོ་རང་པས་ད་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་བྱས། ད་དེ་ང་ཚོ་དཔེར་ན་བཀའ་བཏང་སྟངས་དང་ང་ཚོ་ད་ད་ལྟ་རང་ལབ་ཡ་དང་། དཔེར་ན་ད་དབྱིན་ཇི་སྐད་ནས་བཤད་ན་ immediately nuclear test ལབ། Immediately nuclear test ལབ་སྐབས་སུ་ད་ད་ལྟ་རང་ག་ལ་ད་ཅིག་ཚོད་ལྟ་བྱེད་དགོས་དེ་རེད། གང་ལྟར་པས་ད་བཀའ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་བཞག་པ་དེ་འདྲ་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཕྱི་ཟླ་10་པའི་ཚེས་30་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་བདེ་སྲུང་ལས་ཁུངས་ཨ་ནི་པེན་ཊ་གོན་ལ་ག་ལ་ད་ཅིག་ད་ཨ་རི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ཨ་ནི་ཚོད་ལྟ་བྱེད་དགོས་དེ་འདྲ་གང་ལྟར་པས་ད་བཀའ་དེ་ག་འདྲ་བཏང་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་ཙམ་མ་ཡིན་པ་ད་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་དེ་ད་ཅིག་རྒྱལ་ཁབ་གཞན་མ་ཚོའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་ག་ལ་ད་ཅིག་ཚོད་ལྟ་ཞེ་པོ་བྱས། ཡང་མིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ཞེ་པོ་ཅིག་གང་ལྟར་ད་ཅིག་མང་རུ་བཏང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ངོས་ནས་གང་ལྟར་བས་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་ཚོད་ལྟ་བྱས་ཡོད་འདུག་ཨ་ནི་ཚོད་ལྟ་བྱས་ཙམ་མ་ཡིན་པ་ད་དེ་གི་ཚོད་ལྟ་ད་གང་ལྟར་རྒྱལ་ཁབ་གཞན་མ་ཚོ་ད་ཅིག་མང་རུ་བཏང་གང་ལྟར་ཚོད་ལྟ་བྱས་པ་ནང་ད་གི་གཅིག་པ་གཅིག་རྐྱང་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་ད་བཀའ་བཏང་། ཨ་ནི་དེ་བཀའ་བཏང་ཡ་ད་བས་དེ་ད་ངེད་ལ་ཤོག་ནང་ད་གི་བས་དེ་དབྱིན་ཇི་སྐད་དུ་མ་སོང་ན་ immediately ད་ལྟ་རང་ག་ལ་ད་ཅིག་ཚོད་ལྟ་བྱེད་དགོས་དེ་རེད། གང་ལྟར་བས་ད་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་བཀའ་བཏང་སོང་ན་ད་སྲིད་འཛིན་ཁྲོམ་ཁོ་རང་ཡང་ཅིག་གསལ་བཤད་འདྲ་བོ་ག་རེ་བྱས་ལབ་ན། ད་སྤྱིར་བཏང་ག་ཟེར་དེ་ད་ལྟ་ཨ་རི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ད་ཅིག་ཡག་རུ་བཏང་སོང་ར། ཡང་མ་རྡུལ་ཕྲན་མཚོན་ཆ་ཁོ་ད་ཅིག་བསྐྱར་གསོ་འདྲ་བོ་གང་ལྟར་ཅིག་བྱེད། ད་དེ་འདྲ་གི་བསྐྱར་གསོ་བྱས་རིགས་ཚོ་ད་སྔས་མ་ཁོ་རང་སྲིད་འཛིན་ཐེངས་དང་པོ་སྐབས་སུ་བྱས་ཡིན། ད་ཡིན་ན་དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་དེར་གལ་ཆེ་མེད། ག་ཟེར་ན་ད་དེ་གི་མཚོན་ཆ་དེ་རྦད་དེ་ད་ཅིག་ཞེད་སྣང་ཚ་བོ་ཞེ་པོ་ཡིན་པ་དེ། དེ་ཅིག་གཏོར་ན་བས་ཞེ་པོ་ཅིག་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་རེད། དེ་འདྲ་སོང་ཙང་དེ་འདྲས་གང་ལྟར་བས་ད་གནས་སྟངས་དེ་གཞིགས་བྱས་ཨ་ནི་དེའི་སྐབས་སུ་ཚོད་ལྟ་དེ་གལ་ཆེ་མེད། ད་ཡིན་ན་ད་ལྟ་ཚེ་ལ་ཚོད་ལྟ་བྱེད་གལ་མ་ག་ཚོད་ལྟ་བྱེད་ག་ལ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་གལ་གནད་འགག་ད་ག་པར་ཐུག་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་ཙམ་མ་ཡིན་པ་ད་རྒྱལ་ཁབ་གཞན་མ་ཚོ་ཚོད་ལྟ་བྱེད་རོགས། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་གང་ལྟར་གདམ་ག་ཞིག་གལ་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་མཐའ་མ་གི་ཐབས་ལམ་ཡག་ཤོས་དེ་ཨ་ནི་རྒྱལ་ཁབ་གཞན་མ་ཚོའི་ངོས་ནས་ད་ཅིག་ཚོད་ལྟ་བྱས་པ་ནང་ད་གི་ཨ་ནི་ཨ་རི་ཡང་ད་གང་ལྟར་ཚོད་དེ་ནང་ད་ཡི་གང་ལྟར་ཚོད་ལྟ་གཅིག་པ་གཅིག་རྐྱང་བྱེད་དགོས་འདུག་ལབ་ནས་དེ་འདྲ་གང་ལྟར་བས་ཁོ་རང་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་བར་དུ་གང་ལྟར་ཅིག་འཛམ་གླིང་ནང་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ནང་ནས་རྡུལ་ཕྲན་མཚོན་ཆ་མང་ཤོས་དེ་ཨ་རི་ལ་ཡོད། ད་དང་པོ་དེ་ཨ་རི་བྱས། ཨ་ནི་གཉིས་པ་དེ་ར་ཤི་ཡ། ཨ་ནི་དེ་མཉམ་དུ་གསུམ་པ་དེ་རྒྱ་ནག་རེད། ད་ཡིན་ན་གསུམ་པ་རྒྱ་ནག་ཡིན་པ་ན་རྦད་དེ་ཁོ་གསུམ་པ་རེད་ཟེར་ཁོ་ཕའི་གྲངས་ཀ་ནས་ཁོ་བརྩི་བ་ཙམ་ཞིག་མ་གཏོགས་རྒྱ་ནག་ངོས་ནས་ད་རུང་ད་ལྟ་ད་གྲངས་ཚད་ག་ནི་ཨ་རི་དང་གང་ལྟར་ར་ཤི་ཡ་ལ་ད་ལྟ་བསྡུར་ཐུབ་ཡ་ཡོད་མ་རེད། ད་ཡིན་ན་ད་ལྟ་བསྡུར་ཐུབ་ཡ་མེད་པ་ན་གང་ལྟར་ལོ་5་ཡི་ནང་ལ་ཨ་ནི་རྒྱ་ནག་ངོས་ནས་གང་ལྟར་ད་ཅིག་ཨ་རི་དང་ར་ཤི་ཡ་འདྲ་མཉམ་ནས་གང་ལྟར་བས་ཁོ་ཚོ་ད་ཅིག་སླེབས་ཀྱི་ཡོད་ཡ་མ་གང་ལྟར་དེ་འདྲ་བོ་ཅིག་བཟོ་གི་ཡོད། དེ་འདྲ་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཅིག་གང་ལྟར་བྱས་ཙང་ད་དེ་འདྲ་གང་ལྟར་གསལ་བཤད་ཅིག་ཐོག་ནས་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་ནས་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་གི་ཅིག་ཚོད་ལྟ་ཅིག་བྱས་ཡིན་པའི་དེ་འདྲ་གང་ལྟར་བས་ད་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་བྱས། ད་ཡིན་ན་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ཆེ་བོ་དེ་ལབ་ན། ད་དེ་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ལ་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་དགོས་འདུག་ལབ་ནས་དེ་འདྲའི་བཀའ་བཏང་ཡིན་སྐབས་སུ་ཡང་དེའི་བཀའ་དེ་ད་ང་ཚོ་ག་རེ་དབྱེ་བ་ཕྱེ་རོགས་ཟེར་ན། ད་དེ་རྡུལ་ཕྲན་མཚོན་ཆ་རང་ཚོད་ལྟ་བྱེད་ལབ་ཀྱི་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མེད་དེ་རེད། ད་ཅིག་དབྱིན་ཇི་སྐད་དུ་མ་སོང་ན་མི་སེལ་ཡང་མ་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་རིགས་གཞན་ཚོ་ད་དེ་འདྲ་གི་རིགས་དེ་ཚོད་ལྟ་བྱེད་ལབ་ཀྱི་མེད་དེ་ད་ལྟའི་ཆར་ཡང་གསལ་བོ་ཞེ་དྲག་གི་མི་འདུག་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ངའི་གནས་ཚུལ་གྱི་རྡུལ་ཕྲན་མཚོན་ཆ་ཁོ་རང་རང་ཚོད་ལྟ་བྱེད་ལབ་ཀྱི་ཡོད་ན་ད་དེ་ཏིས་ཡང་རྦད་དེ་ཐག་ཆོད་གལ་ཆེ་བོ་ཡང་དེ་རྦད་ཏིས་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེམ་ག་ད་ཅིག་བདེ་འཇགས་ཀྱི་གནས་བབ་སྐོར་ལ་འགྱུར་བ་ཤུགས་ཆེ་ཞེ་པོ་སླེབས་ལ་རེད། ག་རེ་ཟེར་ན་ད་རྡུལ་ཕྲན་མཚོན་ཆ་ཁོ་རང་ཚོད་ལྟ་བྱས་ཡོད་ན་ད་གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ལོ་32་གི་རྗེས་ནི་ལོ་33་གི་རྗེས་ནི་ད་ཐེངས་མ་དང་པོ་ལ་རེད། རྡོག་རྡོག་བཤད་ན་ཨ་རི་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་ མཐའ་མ་དེ་1992ལོ་ལ་བྱས་འདུག་བ། ཡིན་ན་དེ་གི་ལོ་དེ་རྗེས་ནས་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཚུལ་མཚམས་བཞག་དེ་འདྲ་ཆིངས་ཡིག་བཞག་ལ་བརྟེན་བྱས་ཨ་ནི་དེ་ནས་བཟུང་བྱས་ཨ་རི་གིས་ཚོད་ལྟ་བྱས་མི་འདུག་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ར་ཤི་ཡ་དང་རྒྱ་ནག་ད་གང་ལྟར་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་སུ་གང་ཅིག་གིས་དེ་ནས་བྱས་ནས་རྡུལ་ཕྲན་མཚོན་ཆ་གི་རིགས་ཚོད་ལྟ་བྱས་མི་འདུག་བ། དེ་ན་རྒྱལ་ཁབ་གཅིག་གིས་ཚོད་ལྟ་བྱས། ད་དེ་སུ་རེད་ཟེར་ན་བྱང་ཀོ་རི་ཡའི་ངོས་ནས་2017ལོ་ལ་ད་རྡུལ་ཕྲན་མཚོན་ཆ་ངོ་མ་རང་ཚོད་ལྟ་བྱས་རོ། དེ་མ་གཏོགས་རྒྱ་ནག་དང་ར་ཤི་ཡ་སུ་གང་ཚོད་ལྟ་བྱས་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་གི་ད་ག་ཚོད་སྲིད་འཛིན་ཁྲོམ་གྱིས་ད་ཅིག་བཀའ་བཏང་ང་དེ་ད་རྡུལ་ཕྲན་མཚོན་ཆ་རང་ཚོད་ལྟ་བྱས་ཡིན་པ་ན་ཨ་ནི་དེ་ཏིག་གང་ལྟར་ད་ཏིག་གནས་ཚུལ་ཛ་དྲག་པོ་རེད། ཏིག་གང་ལྟར་ད་འགྱུར་བ་ཤུགས་ཆེ་བོ་ཅིག་རེད་ལབ་ནས་དེ་འདྲ་གང་ལྟར་བས། ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོད། ད་ནི་དེ་ཙམ་མ་ཡིན་པ་དེ་ད་དེ་གི་མཉམ་དུ་ད་ལྟའི་ཆར་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་དགོས་འདུག་ཡང་མ་གང་ལྟར་རྡུལ་ཕྲན་མཚོན་ཆ་སྒང་ལ་ད་ཨ་རི་གིས་ཅིག་གོམ་པ་ཞིག་རྒྱག་དགོས་འདུག་ཡང་མ་གང་ལྟར་ཨ་རིས་ཐག་གཅོད་ཅིག་བྱེད་དགོས་འདུག་ལབ་ཡང་པའི་གནད་འགག་ཐུག་ས་གཙོ་བོ་ད་འདི་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གིས་ད་བཤད་པ་ནང་ལྟར་གྱི་ད་ལྟའི་ཆར་རྒྱལ་ཁབ་གཞན་མ་གིས་ཚོད་ལྟ་མང་པོ་བྱེད་ཀྱི་འདུག་ལབ་རོ། ད་དེ་གི་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད། རྡུལ་ཕྲན་མཚོན་ཆ་སྒང་ནས་ཞེད་སྣང་ཚ་ཤོས་དེ་ཨ་རི་དང་ར་ཤི་ཡ་རྒྱ་ནག་ཁོ་ཚོ་གསུམ་ཆགས་ཡོད་རེད། ད་ཡིན་ན་ད་ལྟ་ཟེར་ལ་ཁྲོམ་གྱི་དམིགས་བསལ་ཡིན་ན་མིན་ན་དེ་ར་ཤི་ཡ་རེད་བ། ག་རེ་ཟེར་ད་དེང་སང་ཉེ་ཆར་ཕལ་ཆེར་ཉི་མ་གཉིས་གསུམ་ནང་ལ་ར་ཤི་ཡའི་ངོས་འདིར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་གཉིས་ཙམ་ཚོད་ལྟ་བྱས་ཡིན་པ། དང་པོ་དེ་ལ་ཁ་སང་ཕལ་ཆེར་སྤྱི་ཟླ་10པའི་ཚེས་21ཉིན་ཚོ་ལ་ད་བྷ་ར་ཝི་སི་ཊིག་ལབ་མཁན་དེ་འདྲ་གི་མཚོན་ཆ་ཅིག་ད་ག་ལ་དེ་འདྲ་གི་ད་ང་ཚོ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་རིགས་ཅིག་ཚོད་ལྟ་བྱས་ཡིན་པ། ཁུ་རུས་མི་སལ་ལབ་རོ། དེ་འདྲ་ཚོད་ལྟ་དེ་གི་རྗེས་ད་ག་རང་ད་ཕལ་ཆེར་ཡང་ཁ་སང་ག་ཚོད་ད་ཚེས་20ཕལ་ཆེར་8་9ཙམ་ན་ཡང་འགོ་ནས་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་ཆུ་འཛུལ་དམག་གྲུ་ནས་ཕར་གང་ལྟར་ད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་ཡང་དེ་འདྲ་གི་མཚོན་ཆ་ཅིག་ཚོད་ལྟ་བྱས་འདུག་བ། པུ་ཏིན་དེ་གསལ་བསྒྲགས་བྱས་འདུག་བ། ད་དཔེར་ན་འདི་ལ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན། དེར་དོ་ཁ་ས་པོ་ཨི་སི་ཊར་ཊོར་པི་ཌོ་ལ། ཊོར་པི་ཌོ་ལ་ཡི་ཁོ་ད་དེའི་རིགས་དེ་ཡང་ང་ཚོ་ས་དང་གནམ་ནས་ཁྱེར་ཡོང་བ་མ་ཡིན་པ་ཆུ་ནས་བརྒྱུད་ནས་ཡོང་། མཚོ་ནས་བརྒྱུད་ནས་ཡོང་ནས་ད་གང་ལྟར་མཚོ་འགྲམ་སར་གྲོང་ཁྱེར་དེར་ཡར་རོ། ད་དེ་ཚོ་རྦད་དེ་ཏག་ཏག་བཟོས་ནས་དེ་འདྲ་གི་གང་ལྟར་རིགས་ཤིག་རེད་དོ་རེད་དོ། ད་དེ་འདྲའི་གཉིས་ཅིག་ར་ཤི་ཡས་ཚོད་ལྟ་བྱས་རུ་བ། འོ་ད་དེ་གི་ཚོད་ལྟ་བྱས་ལ་ཕར་ལན་ཅིག་སྤྲད་ཆེད་དུ་ཨ་ནི་ཁྲོམ་གང་ལྟར་བཀའ་བཏང་རྒྱུ་རོ་ཅིག་རེད་ཤག་ད་ཡིན་ན་ང་ཚོ་ད་ལྟ་ངས་ལ་ཤོད་ནང་ད་གི་ད་ཁྲོམ་གི་ལབ་ཡ་དེ་རྡུལ་ཕྲན་མཚོན་ཆ་རང་ལབ་གི་ཡོད་དང་ཡང་མིན་ན་འཁུར་མཁན་དེ་ལབ་ཡ་དེ་གང་ལྟར་ཧ་མ་གོ་དོན་ག་ཚོད་རྡུལ་ཕྲན་མཚོན་ཆ་རང་ཡིན་པ་ནི་དེ་ཏིས་ནོར་ལ་ག་ཟེར་ན། ད་ལྟ་ར་ཤི་ཡས་ཁ་སང་ད་པུ་ཏིན་ཚོད་ལྟ་བྱས་སོ་རྡུལ་ཕྲན་མཚོན་ཆ་རང་མ་རེད་བ། ད་དེ་དེ་རེད་དོ་ག་རེ་ཟེར་དེ་འཁུར་ཐུབ་མཁན་གྱི་མཚོན་ཆ་དེ་མ་གཏོགས་རྡུལ་ཕྲན་མཚོན་ཆ་རང་ཚོད་ལྟ་བྱས་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་དབྱེ་བ་ཏག་ཏག་ཕྱེ་ཐུབ་དགོས་ལ། ཨ་ནི་དེ་གལ་སྲིད་དབྱེ་བ་ཕྱེ་མ་ཐུབ་པ་ན་དེའི་སྐབས་སུ་ཨ་རི་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དེ་གིས་ཨ་རི་ལ་ཕན་ཐོགས་པའི་ཚབ་ལ་ཨ་རི་གི་ཁེ་དྲག་དང་ཨ་རི་གི་དགྲ་བོ་ཚོ་ལ་ཕར་དེ་གིས་ད་ཁེ་བཟང་སྤྲད་ཡིན་ལབ་པ་རེད། ག་རེ་ཟེར་ན་ད་དཔེར་ན་ཁ་སང་དོ་ར་པུ་ཏིན་གྱིས་ལབ་ཚར་སོང་ང་། ག་ལབ་སོང་ན་ད་ད་ལྟའི་ཆར་རྒྱལ་ཁབ་ཁ་ཤས་ངོས་ནས་རྦད་དེ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཅིག་ག་རེ་ཟེར་གྲ་སྒྲིག་བྱེད་འདུག་ཟེར། ནི་གལ་སྲིད་ཁོང་ཚོ་གིས་ཚོད་ལྟ་བྱས་ན་ང་ཚོ་ར་ཤི་ཡ་ཡང་ཚོད་ལྟ་བྱེད་ཀྱི་ཡིན་ད་ལབ་དེ་སྐད་ཆ་དེ་བཤད་སོང་། འོ་དེར་སོང་ཨ་ནི་གལ་སྲིད་ཨ་རིས་ཚོད་ལྟ་བྱས་ན་ད་ར་ཤི་ཡས་ཚོད་ལྟ་བྱེད་ཀྱི་ཉེན་ཁ་དེ་ཡོད་རེད། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་རྒྱ་ནག་དང་ཚོ་ཚང་མ་གི་གོ་སྐབས་རག་རེད་བ། ག་རེ་ཟེར་ན། ད་ལྟ་བར་དུ་སུ་ཞིག་མ་བྱས་དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་བཟོ་རེད་བ། རྡུལ་ཕྲན་མཚོན་ཆ་སྒང་ལ་ད་བྱེད་ཆོག་གི་མེད་པ། ད་འདི་ཁྲིམས་དང་རྒྱལ་སྤྱི་ཙམ་མ་ཡིན་པ་ད་དེ་ཁྲིམས་བཟོ་མཁན་དང་པོ་དེ་ཨ་རི་ཡིན་ལབ་ད་དེ། དཔེར་ན་ད་ལྟ་ང་ཚོ་འདི་གི་ཁྲིམས་དེ་འོ་དེ་ཡང་མིན་དེ་གི་ཆིངས་དེ་མིང་ལ་Nuclear Non-Proliferation Treaty NPT ལབ། ད་འདི་ག་རེ་ཟེར་ན། ད་སྤྱིར་བཏང་དེ་གི་ཆིངས་དེ་ཏིས་ད་ང་ཚོ་དབྱིན་ཇི་འདྲ་བོ་ད་ཡར་དེ་ཡིན་ན་ད་དེ་གང་ལྟར་འཛམ་གླིང་བདེ་འཇགས་ལ་ཕན་མང་པོ་ཐོགས་ལ། དཔེར་ན་དེའི་སྐབས་སུ་གང་ལྟར་ད་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་ཡིན་མཁན་དེ་ཕལ་ཆེར་མཚོན་ཆ་ཡིན་མཁན་དེ་རྒྱལ་ཁབ་ལྔ་མ་གཏོགས་མི་འདུག་བ། ད་ལྟ་ཅིག་ཨ་རི་བྱས། དབྱིན་ཇི་བྱས། ད་ལྟ་ར་ཤི་ཡ་བྱས། རྒྱ་ནག་བྱས། ཧྥ་རན་སི། ཁོང་ཚོ་ལྔ་མ་གཏོགས་ཡོད་མ་རེད་བ། འོ་དེར་སོང་ཙང་ཨ་ནི་ཁོ་ཚོ་ལྔ་གི་རྗེས་ནི་ད་རྒྱལ་ཁབ་སུ་གང་ཅིག་ནས་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་རེད་བ། ཨ་ནི་ཁོང་ཚོ་ལྔ་ངོས་ནས་ད་ཅིག་བཟོ་ཡས་སུ་ཉུང་རུ་བཏང་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ཚོད་ལྟ་བྱས་མ་ཡིན་པ། ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་རྒྱུ་རྒྱལ་ཁབ་སོགས་ལ་ག་ད་ཅིག་འདྲ་མ་འདྲ་གི་ད་རྡུལ་ཕྲན་མཚོན་ཆ་གི་སྡིགས་ར་དང་ཉེན་བརྡ་བཏང་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་སོགས་ལ་ཡང་རྡུལ་ཕྲན་བེད་སྤྱོད་བྱས་རྗེས་ཡང་ཅིག་ད་ང་ཚོ་གློག་དང་ཚོ་ཕན་མང་པོ་ཐོགས་ཚོ་ལ་རོགས་པ་བྱས་དེ་འདྲ་གི་ཆིངས་ཡིག་ཅིག་བཞག་རེད་བ། རེད་བ། དེ་གི་ཆིངས་དེ་ལ་རྒྱལ་ཁབ་མང་ཆེ་བ་གིས་མཚན་རྟགས་བརྒྱབ་རེད་བ། རེད་བ། ད་རྒྱལ་ཁབ་ཁ་ཤས་བརྒྱབ་ཡོད་མ་རེད། དཔེར་ན་ད་དེ་ཨི་ཟི་རལ་བྱས། པ་ཀི་སི་ཐན། རྒྱ་གར། ཁོང་ཚོ་བརྒྱབ་ཡོད་མ་རེད། མ་བརྒྱབ་པ་ཙམ་མ་མཐའ་མ་ཁོ་ཚོ་གསུམ་ཆ་གིས་རྡུལ་ཕྲན་མཚོན་ཆ་བཟོས་རེད་བ། ཨ་ནི་དེ་གི་མཉམ་དུ་ཁ་ཤས་མཚན་རྟགས་བརྒྱབ་དེ་ནས་ཁ་ཤས་དེ་ནས་མར་ཕྱིར་འཐེན་བྱས་རེད། དཔེར་ན་དེའི་སྐབས་སུ་བྱང་ཀོ་རི་ཡས་མཚན་རྟགས་བརྒྱབ་རེད། ཡང་བྱང་ཀོ་རི་ཡ་མར་འཐེན་བྱས་ད་ཁོ་ཚོ་རྡུལ་ཕྲན་བཟོས་རེད། ཡང་དཔེར་ན་ལྷོ་ཀོ་རི་ཡ་རོ་ག་ཚོད་དེ། ལྷོ་ཨ་ཕི་རི་ཀ་འདྲ་བོ་ཆ་བཞག་ན་དེའི་སྐབས་སུ་མཚན་རྟགས་བརྒྱབ་ཡོད་མ་རེད། ཁ་ཚ་དེའི་སྐབས་སུ་ལྷོ་ཨ་ཕི་རི་ཀ་ངོས་ནས་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་བཟོ་ཚར་ཡིན་ལབ་རེད། ཡིན་ན་ཡང་བཟོ་ཚར་ར་མཐའ་མ་དེ་ལ་དེའི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མར་གླས་སྟངས་བྱས་ཡ་མ་དེ་ད་གང་ལྟར་བདེ་འཇགས་བསམ་སྟངས་བྱས་མེད་པ་བཟོས་ནས་མཚན་རྟགས་བརྒྱབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་བར་དུ་དེ་འདྲའི་གི་ཆིངས་ཡིག་དེ་གང་ལྟར་ཕན་ཞིག་ཐོགས་ནས་ཞེ་དྲག་བྱས་མ་རེད། འོ་དེ་འདྲ་སོང་ཙང་ད་ག་དེ་གི་ཆིངས་ཡིག་རྡོག་རོལ་བཏང་གི་ཡོད་སོ་དེ་འདྲ་ཅིག་གང་ལྟར་ཨ་རི་གི་ཚོད་ལྟ་ཆགས་ནི་དེ་ཏག་ཏག་དེ་ཡས་མ་རེད། ཨ་ནི་དེ་གི་ཆིངས་ཡིག་ཙམ་མ་ཡིན་པ་ད་གང་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ར་ཤི་ཡའི་བར་ལ་ཚོད་ལྟ་དེ་ཆིངས་ཡིག་མང་པོ་འདུག་བ། ཚེ་ད་ཕྱི་འོ་ད་གང་ལྟར་ག་ལ་ཟེར་དེ་འདྲའི་ད་ཅིག་རྡུང་རེན་ཆ་བཟོས་སོ། ཨ་ནི་ཉུང་རུ་བཏང་། དེ་འདྲའི་གང་ལྟར་བས་ད་ཆིངས་ཡིག་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཞག་འདུག་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཅིག་ཆིངས་ཡིག་བཞག་ལ་བརྟེན་བྱས་ད་ད་ལྟ་བར་དུ་ག་ལ་ད་ཅིག་རྡུང་རེན་ཆ་ཞེ་པོ་ཅིག་ཚེ་ད་བྱས་ཡམ་དེ་འདྲའི་ག་ལ་ད་ཅིག་བས་རྙོག་དྲ་ཤུགས་ཆེ་བོ་ཞེ་པོ་དེར་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་ནས་ད་དེ་འདྲ་ཅིག་འགོ་བཙུགས་པ་ན་ཨ་ནི་དེ་གང་ལྟར་ཨ་རི་ལ་ཁེ་བཟང་རག་ཡ་ཚབ་ལ་ཨ་ནི་ཁོང་ཚོ་ལ་ཕར་ཁེ་བཟང་རག་ཡ་ལ་ག་རེ་ཟེར་ན། ད་ལྟ་བར་དུ་ག་ལ་ད་ཅིག་དེ་ཚོ་ག་ལ་སྟངས་འཛིན་བྱས་དེ་ཚོ་ག་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཏག་ཏག་བཟོས་གང་ལ་ཨ་ནི་ཨ་རི་ཁོ་རང་འགན་ག་རེ་གང་ལ་ཁུར་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ཨ་རི་གི་གང་ལྟར་ད་ཅིག་དགྲ་དེ་ཚོ་ལ་གང་ལྟར་བས་ཁེ་བཟང་ད་རག་གི་ཡོད། དེ་འདྲ་གང་ལྟར་བས་ཚོད་དཔག་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ལྟ་ཚེ་ལ་གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ཅིག་ཆབ་སྲིད་སྒང་ནས་ཡིན་ནའང་རེད། ད་གང་ལྟར་ཁ་ལོ་ད་ཅིག་བདེ་འཇགས་སྒང་ནས་ཡིན་ན་རེད། ད་གང་ཅི་གང་ཅིའི་ཐད་ནས་དེ་འདྲའི་དགོས་མཁོ་གང་ཡོད་མ་རེད། དེ་རེད། ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་མཁན་དེ་འདྲ་གང་ཡོད་མ་རེད། ད་དཔེར་ན་ང་ཚོ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ལོ་རྒྱུས་ལ་ལྟ་ན་བས་དེ་སྔོན་མ་གྲང་དམག་སྐབས་སུ་ཨ་རི་ངོས་ནས་ཕལ་ཆེར་རྡུལ་ཕྲན་མཚོན་ཆ་ཚོད་ལྟ་བས་དེ་ཚོད་ལྟ་1000་དེར་བྱེད་ཚར་འདུག་བ། ད་དཔེར་ན་རྒྱ་ནག་འདྲ་བོ་ཆ་མཚོན་པ་ཕལ་ཆེར་50་ཙམ་མ་གཏོགས་བྱེད་མྱོང་མེད་ལབ། ད་ཁོང་ཚོ་རོ་དེ་འདྲ་སོང་ཙང་གང་ལྟར་ཨ་རི་སྔོན་མ་ཡང་མང་པོ་བྱས་རོ། དེ་ད་བྱས་པ་དེ་གང་ལྟར་ཏག་ཏག་ཡག་པོ་མ་སོང་ཙང་ཨ་ནི་ཨ་རི་ཁོ་རང་བཀག་རོ། དེ་བཀག་ནང་དེ་ད་ལྟ་ཚེ་ལ་ད་དེ་མ་བྱས་ན་ཡག་ག་ཡོད། དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཉིན་མ་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་བར་དུ་འཛམ་གླིང་ནང་ལ་དེར་ད་ཅིག་རྡུལ་ཕྲན་མཚོན་ཆ་མང་ཤོས་ཡོད་མཁན་དེ་ཨ་རི་ཡིན་པའི་དེ་རེད་གསལ་བསྒྲགས་བྱས་རེད་བ། ད་ཡིན་ན་ང་ཚོ་མི་མང་པོ་ཞིག་ད་ནམ་རྒྱུན་རྡུལ་ཕྲན་མཚོན་ཆ་དེ་ཚོ་ལ་དོ་སྣང་བྱེད་མཁན་མང་པོ་ཞིག་ལམ་སང་དྲི་བ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་མང་ཤོས་ར་ཤི་ཡ་རེད་ལབ་ཀྱི་རེད་བ། དཔེར་ན་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ད་ལྟ་ར་ཤི་ཡ་ལ་རྡུལ་ཕྲན་མཚོན་ཆ་5580་འདུག་བ། ཨ་ནི་ཨ་རི་ལ་5225་མ་འདུག་བ། རྒྱ་ནག་ལ་600་ཟེར་ལབ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་མང་ང་ཡོད་ཀྱིན་ལ་ཡང་ཁ་ཆ་ནི་ཨ་རི་མང་ང་ཡོད་ལབ། ད་དེའི་སྒང་ལ་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དང་ཡིན་ན་རེད། གང་ལྟར་ད་ཅིག་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་སོང་ནས་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ད་དེ་དཔེ་ནོར་ལབ་ཡ་མ་ལ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ད་ལྟ་ད་ཨ་རི་དང་ར་ཤི་ཡ་རྒྱུ་གྲངས་ཚད་དེ་ཁོ་ཡང་ད་ཁོ་ཚོ་དཔེར་ན་མཛོད་ཁང་དང་དེ་ཚོ་བླུགས་བཞག་རྒྱུ་ཚང་མ་སྡོམ་གྱི་ཡོད་རེད་བ། དེ་ནས་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་ཅིག་གཡུག་ཆོག་ཆོག་གང་ལྟར་བས་དེ་བེད་སྤྱོད་བྱེད་ཆོག་ཆོག་དེ་རེད། རྡུལ་ཕྲན་མཚོན་ཆ་རིགས་དེ་ཡང་དེ་ཡང་གྲངས་ཀ་དེ་ཚོ་ལོགས་ཀ་བརྩིས་འདུག་དེ་འདྲ་སོང་ཙང་དེ་ཚོ་ག་ནས་ཡང་ཨ་རི་ཡང་མང་ང་ཡོད་སྲིད་ལ་དེ་འདྲ་གང་ལྟར་བས་ཚོད་དཔག་བྱེད་མཁན་དེ་འདྲ་གང་ལྟར་བས་འགྲེལ་བཤད་རྒྱག་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་མ་གང་ལྟར་སྲིད་འཛིན་ཀྲོམ་ངོས་དེ་འདྲ་གང་ལྟར་བས། ད་ཅིག་བཀའ་འདྲ་བོ་ཞིག་གང་ལྟར་ད་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་ར་ཤི་ཡ་དང་ཨ་རི་ཙམ་མ་ཡིན་པ་ད་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་ཚོ་ལ་ཞེ་པོ་ཤུགས་རྒྱག་གི་འདུག་བ། ད་ལྟ་དེ་སྔོན་མ་2020་སྐབས་སུ་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་གྲངས་ཚད་དེ་300་རེད་འདུག་བ། ད་2025་ལ་600་འཕར་འདུག་བ། ལོ་ལྔའི་ནང་ལ་ཁོ་ཚོ་300་ཙམ་ཐོབ་ཚར་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་དམག་དང་དེ་འདྲའི་མཚོན་ཆ་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ལབ་ཡ་བྱས་ན་2030་སྐབས་སུ་རྒྱ་ནག་ངོས་ནས་རྡུལ་ཕྲན་མཚོན་ཆ་1000་བཟོ་གི་ལབ་ད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་གང་ལྟར་ཕྱོགས་གཞན་མ་ཞིག་བལྟས་ན་ད་གང་ལྟར་དེའི་སྒང་ལ་ད་ཅིག་གོ་མངོན་གསལ་དོད་པོ་མེད་པའི་ཐོག་ནས་འགྲན་བསྡུར་མང་པོ་བྱེད་རོགས། འོ་དེ་འདྲ་སོང་ཙང་ནི་སྲིད་འཛིན་ཁྲོམ་ངོས་ད་དེ་རིང་བཀའ་བཏང་གི་གནད་འགག་ཅིག་ཡང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ཕྱོགས་གཞན་མ་ཞིག་ད་སྤྱིར་བཏང་དེ་རིང་དུ་སྲིད་འཛིན་ཁྲོམ་ངོས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་བཀའ་བཏང་སོགས་ཅིག་དགོས་མཁོ་མེད་པ་ཡང་མ་དེ་ཚོ་ཏག་ཏག་བསྡད་མེད་བསམ་ཚུལ་བཤད་མཁན་ཡར་དེ་ནས་ཡང་ཁ་ཤས་ཡང་ཅིག་ད་དཔེར་ན་དེའི་བསམ་ཚུལ་དེ་སྔོན་མ་སླེབས་ད་དེའི་བསམ་ཚུལ་ག་རེ་སླེབས་ཟེར་ན། ད་དཔེར་ན། ད་ངས་དཔེ་ཆ་བཞག་པ་དེ་འདྲ་ང་ཚོ་ཤར་ཨེ་ཤི་ཡའི་ནང་ལ་རྒྱ་ནག་གིས་ད་ཅིག་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་མང་པོ་བྱེད་ཀྱི་འདུག་བ། དཔེར་ན་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་ཅིག་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ཁོང་ཚོ་ལ་བདག་གི་ཡོད་ས། ཨ་ནི་ཤར་རྒྱ་ནག་རྒྱ་མཚོ་དེ་ག་ལ་གང་འཚམ་དཔེར་ན་ཉི་ཧོང་དང་ཁོང་ཚོ་གླིང་ཕྲན་དེ་ཚང་མ་ཁོང་ཚོ་བདག་འགྲོ་ཡོད་ས། ཨ་ནི་དེ་ཙམ་མ་ཡིན་པ་ཐའི་ལེན་ག་ཚོད་དེ་ཐའེ་ཝན་དང་ཧྥི་ལི་ཕིན་མཚོ་འགྲམ་ཚོ་རྙོག་དྲ་མང་པོ་བཤད་ཡོད་འདུག་ཁོང་ཚོ་ཡིན། འོ་དེ་འདྲ་སོང་ཙང་ཨ་ནི་དེའི་ས་ཁུལ་ནང་ལ་རྒྱལ་ཁབ་མང་ཆེ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཏག་ཏག་བཟོ་ཡ་ལ་ད་ཨ་རི་གི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་ལ་འདི་འདྲ་ཡང་སྐད་ཆ་བཤད་མཁན་ན་ནིང་ད་བྱུང་སོང་བ། དཔེར་ན་ག་འདྲ་ཟེར་ན། དང་པོ་དེ་ལ་དཔེར་ན་ལྷོ་ཀོ་རི་ཡ་འདྲ་བོ་ཆ་མཚོན་པ་ན། ལྷོ་ཀོ་རི་ཡ་ནང་མི་མང་མང་པོ་གིས་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དམིགས་སུ་བཀར་བྱས་ད་རྒྱ་ནག་ཙམ་མ་ཡིན་པ་བྱང་ཀོ་རི་ཡའི་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་ནས་ཉི་མ་རྟག་པར་འབར་ཤོག་བཤད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཅིག་བྱེད་ཀྱི་ཡོད། ཨ་ནི་དེ་ག་ཚོད་རྒྱབ་སྐྱོར་ན་ཨ་རི་གིས་རོགས་པ་བྱེད་འགྲིག་རོགས། ཨ་ནི་དེ་ཙམ་རོགས་པ་བྱས་ན་འགྲིག་ལ། ཨ་ནི་དེ་ཙམ་མ་ཡིན་པ་ཉི་ཧོང་གི་ནང་ལ་ད་སྤྱིར་བཏང་ད་མི་མང་མང་ཆེ་བ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ནས་ཉི་ཧོང་གི་ནང་ལ་ཡོད་རྒྱུ་མཐོ་རིམ་འགོ་ཁྲིད་མང་པོ་ཞིག་ཡང་དེ་ལ་དད་པ་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ནང་རྡོག་རྡོག་དེ་ཚོ་ནང་རྡུལ་ཕྲན་མཚོན་ཆ་བཞག་བྱས་ཨ་ནི་རྒྱ་ནག་ཏིས་ཕར་གོམ་པ་ཁ་ཤས་ཤིག་ཕར་ཕྱིར་འཐེན་བྱས་བཟོ་ལབ། ད་རྡོག་རྡོག་དེ་ཨ་རི་གི་ཕར་རྡུལ་ཕྲན་མཚོན་ཆ་བཞག་ཚོ་དམག་རྒྱག་ག་ཚོ་བཞག་ལབ་ཡིན་མ་རེད། ད་དེ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཌི་ཊར་རེན་སི་ག་ཆབ་སྲིད་སྐད་ནང་བཤད་ན་ཌི་ཊར་རེན་སི། ཌི་ཊར་རེན་སི་སྐབས་སུ་ཨ་ནི་ཨ་རི་དེ་འདྲ་གྲ་སྒྲིག་བྱས་ན་རྒྱ་ནག་དེ་ལ་གཞིགས་པའི་བསམ་བློ་ཞིག་བཏང་གི་རེད་བ། དཔེར་ན་ང་ཚོ་གཏམ་དཔེ་བྱས་པ་ག་རེ་ཟེར་དེ་ད་ང་ཚོ་ཞི་བདེ་དགོས་ན་དམག་གྲ་རྒྱག་ག་གྲ་སྒྲིག་བྱེད། འོ་དེ་ནང་ད་ཕྱི་ཁུལ་ལ་སྐད་ཆ་བཤད་ནི་བྱུང་སོང་། འོ་དེ་ནང་ད་ཡང་ད་ལྟའི་ཆར་སྲིད་འཛིན་ཁྲོམ་ངོས་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ། དེ་འདྲ་ཡང་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ལབ་མཁན་དེ་ག་ལ་ད་ལྟའི་ཆར་ད་ལྟ་ད་ཅིག་མཚོན་ཆ་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ད་སྐད་ཆ་ཞིག་ག་རེ་བཤད་འདུག་ལབ་ན། ད་གལ་སྲིད་དངོས་གནས་དུ་རྡུལ་ཕྲན་མཚོན་ཆ་རང་ཚོད་ལྟ་བྱེད་དགོས་བྱུང་ན་དེ་དེ་འདྲའི་ལས་སླ་པོ་ཡོད་མ་རེད་ལབ། ད་ཕལ་ཆེར་དེ་ཚོད་ལྟ་བྱས་ཚར་གྲ་སྒྲིག་བྱས་ཚང་མ་ལ་ཟླ་བ་37་ཙམ་ད་འགོར་གི་ལབ། ད་དེ་ཡང་དཔེར་ན་སྔོན་མ་ད་ཨ་རི་གི་རྡུལ་ཕྲན་མཚོན་ཆ་ཕལ་ཆེར་མཐའ་མ་ཚོད་ལྟ་བྱས་དེ་ད་ཨ་རི་གི་ས་ཁུལ་ཕལ་ཆེར་ནི་ཝ་ཌ་ལབ་མཁན་འདྲ་ཞིག་རེད་འདུག་ཨ་ནི་ད་དེའི་རྗེས་ནས་ད་འགོ་ནས་བྱེད་དགོས་བྱུང་ན་ཨ་ནི་དེ་ལ་ཞེ་པོ་ཞིག་དུས་ཚོད་འགོར་གི་ཡོད་ཡང་དེ་འདྲའི་གང་ལྟར་བས། ཚོད་དཔག་བྱས་ན་དེ་ཙམ་མ་ཡིན་པ་ད་གང་ལྟར་སྲིད་འཛིན་ཁྲོམ་དེ་འདྲའི་བཀའ་བཏང་སོང་ལ་ཡང་ཕར་ཅིག་ངོ་རྒོལ་བྱེད་ཡ་ཆེད་དུ་ཕལ་ཆེར་དམངས་གཙོ་ཚོགས་པ་ཡི་ད་ལྟ་གྲོས་ཚོགས་ཚོགས་མི་ཚོ་དེ་དང་འབྲེལ་བའི་ཐོག་ནས་ཡང་ཁྲིམས་འཆར་དེར་འཁོད་ཡིན་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་དེ་གི་མཉམ་ད་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དེ་རིང་གང་ལྟར་བཀའ་བཏང་སོང་ལ་ད་ར་ཤི་ཡ་དང་རྒྱ་ནག་གཉིས་ཆ་གང་ལྟར་བས་ད་ལན་འདྲ་བརྒྱབ་འདུག་ག་རེ་ཟེར་ན་ད་ལྟ་ར་ཤི་ཡ་ལ་ཡ་ཆ་ན་ད་དེ་བས་དེ་བཀའ་དེ་ཞེད་སྣང་ཚ་བོ་རེད། ད་དེ་ལ་བརྟེན་བྱས་བས་དེ་ད་ཡང་ད་ལྟ་དེ་ཚོ་འཛམ་གླིང་ནང་ལ་བས་དེ་སྔོན་མ་གྲང་དམག་ནང་ལྟར་གྱི་མཚོན་ཆ་གི་འགྲན་བསྡུར་དང་ཞེ་པོ་ཞིག་སླེབས་པའི་ཉེན་ཁ་ཡོད་རེད། ད་ཅི་ད་ངས་ཁ་སང་དུ་མང་པོ་ལབ་ཡིན་པ་དེ་འདྲ་ཞིག་ད་སླེབས་ཚར་ཞིག་ངས་བརྙན་ཐུང་འགོ་བརྗོད་ནང་དེ་བྲིས་ཡིན་པ། འོ་དེར་སོང་ཙང་ཨ་ནི་དེ་འདྲ་སླེབས་ཉེན་ཁ་ཡོད་རེད། དེ་འདྲའི་གང་ལྟར་བས། ལན་རྒྱག་ཨ་ནི་དེ་ལན་རྒྱག་ཙམ་མ་ཡིན་པར་དེ་གི་མཉམ་དུ་རྒྱ་ནག་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་རེ་སྐུལ་སོགས་ཁ་ཤས་སོགས་ཨ་ནི་རྒྱ་ནག་ཨ་རི་ཡག་ཤོས་བྱུང་ན་ད་སྔོན་མ་རྡུལ་ཕྲན་མཚོན་དང་འབྲེལ་བའི་ག་ད་ཁྲིམས་འཆར་དང་ག་ད་ཁ་ས་དེ་ད་ཆིངས་ཡིག་ཏུ་བརྩི་ཐུབ་ན་ཡག་གི་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་ལན་རྒྱག་དེ་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་ཅིག་ཡ་ཞེས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་དེ་རིང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་གི་ནས་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་དང་འབྲེལ་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉེ་དུ་སོང་ཙང་ཚང་མ་ཅིག་སྐོར་བྱེད་ལ། འོ། ལགས་སོ། ད་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།